དཔེར་ན་རྒྱལ་དབང་སྐུ་ཕྲེང་གོང་མ་ཚོ་ཆ་བཞག་ན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ལ་ཅིག་འཕགས་མ་སྒྲོལ་མ་དཀར་ལྗང་གཙོ་བོར་གྱུར་པའི་ལྷག་པའི་ལྷ་ཡི་ཞལ་གཟིགས་མང་པོ་ཡོང་གི་ཡོད་ས་རེད། གཉིས་པ་དགེ་འདུན་རྒྱ་མཚོ་ཆུང་ཆུང་སྒང་ནས་ཐུགས་སྤྱན་བཙུམ་པ་དང་དཔེ་དེ་འདྲའི་གི་སྣང་བ་འདྲ་མི་འདྲ་མང་པོ་ཞེ་པོ་བྱུང་གི་ཡོད་པ་ཅིག་ཁོ་རང་གི་རྣམ་ཐར་ནང་འདུག་ག་བྱས་ཞེ་པོ་ཅིག་རེད་ཤག་ཨ་ནི་བསོད་ནམས་རྒྱ་མཚོའི་ཅིག་བོད་སྒར་བ་ཕལ་ཆེར་ཡིན་པ་ཡོད། དེ་འདྲའི་གི་ཐོག་ནས་ས་སྐྱའི་ཆོས་སྐོར་དེ་ཚོ་གསན་བྱས། ཨ་ནི་མགོན་པོ་གུར་ཞལ་དེ་འདྲའི་གི་ཐོག་ནས་ཡང་ཁོ་རང་དམིགས་བསལ་ཞེ་པོ་བྱུང་འདུག་བ། ཞེ་པོ་ཅིག་འདུག་ཡོན་ཏན་རྒྱ་མཚོ་ཞེ་དྲག་རང་ཞུ་ཡག་སྐལ་མི་འདུག་མཐུ་སྟོབས་དབང་ཕྱུག་ཟེར་ཅིག་གསུང་གི་ཡོད་རེད། ཨ་ནི་གོང་ས་ལྔ་པ་ཆེན་པོ་ཆ་བཞག་ན་དེ་འདྲའི་གི་ལྷག་པའི་ལྷ་ཡི་ཅིག་ཞལ་གཟིགས་སྣང་བ་ཞེ་པོ་ཡོང་བསྡད་མཁན་ཅིག་ཨ་ནི་ང་ཚོ་ཡོངས་གྲགས་ལ་ཆ་བཞག་ནས་གོང་ས་ལྔ་པ་ཆེན་པོའི་དག་སྣང་གསང་བ་རྒྱ་ཆེན་ཆོས་སྐོར་ཆོས་ཚན་25། ཨ་ནི་དབང་དང་རིགས་གཏད་དང་འོ་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ནས་མར་བྱས་ནས་ཨ་ནི་སྐལ་བཟང་རྒྱ་མཚོའི་ཁ་ཐུག་ལ་ཞེ་དྲག་རང་ད་ཚངས་དབྱངས་རྒྱ་མཚོ་ནི་ཞེ་དྲག་ཞེ་དྲག་དེ་ཟེར་ཡོད་མ་རེད། ཨ་ནི་སྐལ་བཟང་རྒྱ་མཚོའི་ཁ་ཐུག་ལ་ཕལ་ཆེར་དེ་འདྲའི་གི་ཕལ་ཆེར་དག་སྣང་དེ་ཡོད་ས་རེད། ཨ་ནི་འཇམ་དཔལ་རྒྱ་མཚོ་ཞེ་དྲག་རང་ཡོད་མེད་མི་ཤེས། ཨ་ནི་ཚུལ་ཁྲིམས་དང་མཁས་གྲུབ་དང་འཕྲིན་ལས་དེ་ཞེ་དྲག་ཡོད་མ་རེད། སྐུ་མདུན་སྐུ་གོང་མ་ལ་ཕལ་ཆེར་དག་སྣང་དེ་ཡོད་པའི་བཟོ་ཞིག་འདུག་གཟིགས་སྣང་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་པ་འདྲ། འོ་ན་དེ་འདྲས་ཀྱི་དག་སྣང་ཅིག་ག་གེ་མེད་བསྡད་པ་དེ་སྐུ་ཕྲེང་14་པ་དེ་རེད། ང་དེ་འདྲ་ག་གེ་ཡོད་མ་རེད་ད། ཡིན་ནའི་ཡང་ངས་དེ་ནམ་རྒྱུན་བཤད་ཀྱི་ཡོད་ད། ང་དེ་འདྲའི་མི་ལྷག་པའི་ལྷ་ཡི་དག་སྣང་གཟིགས་སྣང་འདྲ་ག་གེ་ཡོད་མ་རེད། ལོ་81་ལས་སུ་ག་གེ་ཡོང་མ་མྱོང་། མེད་དེ་ཡིན་ནའི། ཡང་ང་རང་བློ་བག་རུ་སྤྲོད་པ་ཡིན་ན། རྒྱལ་དབང་སྐུ་ཕྲེང་14་ནང་ལ་སྐད་གྲགས་ཆེ་ཤོས་དེ་ཡིན་ད་ཟེར་གི་ཡིན། བྱས་བྱས་འོ་ད་འོ་འདུག་སེ་རེད། བྱས་ཙང་ཨེ་ནི་ངས་མི་ཆོས་འབྲེལ་ཞུ་ས་དེ་འདྲའི་གི་བླ་མ་དེ་འདྲའི་ལས་ཅིག་དེ་འདྲའི་གི་གཟིགས་སྣང་དག་སྣང་དེ་ཕལ་ཆེར་ཡོང་གི་ཡོད་ས་རེད། ཨ་ནི་མངོན་ཤེས་ཟེར་ཚུལ་རེད་ཡ་མཚར་པོ་ཞིག་འདུག་ག་གླིང་རིན་པོ་ཆེ། མི་དེ་འདྲའི་ཡོད་དོན་དག་ཁྱོད་གནང་མ་རེད་ད། མི་ཕྱག་དཔེ་ཡག་པོ། དངོས་གནས་རང་ནི་མཁས་གྲུབ་གཉིས་ལྡན་རེད། ཨ་ནི་མཚན་ཉིད་གསུང་ངེས་པོ་ཞེ་པོ་ཞིག་འདུག་ག་ཧ་ལས་པ་རེད་ཤག་བྱས་ནས་འོ། རིན་པོ་ཆེ་ངས་དེ་འདྲའི་བཀའ་སློབ་འདྲ་ཞུས་ཅིག་དེ་འདྲའི་བཀའ་འདྲི་ཞུས་ཙང་ནས། ཨ་ནི། ད་འདི་ཡག་པོ་འདུག་གསུང་ཡ་རེད། ད་འདི་སྔོན་ལ་མ་བྱས་ན་གསུང་ཡ་རེད། དེ་འདྲའི་གི་ཕ་གི་བཀའ་སློབ་གནང་བཞག་པ་དེ་ཚོ་གྲས་གཞུག་གུ་ཁོ་ཏག་ཏག་ཐིག་ངེས་རུ་ཅིག་མ་བྱེད་གསུངས་པ་དེ་ཁོ་ཏག་ཏག་དེ་བྱས་ན་བས་གཞུག་གུ་དེ་སྐྱོན་ཡོང་གི་ཡོད་དེ་རེད་ཅིག་ད། དེ་ཡག་པོ་ཤར་འདུག་ཟེར་གསུངས་བཞག་པ་དེ་ཚོ་གྲས་དེ་ཁོ་ཏག་ཏག་འགྲོ་མཁན་རུ་ཅིག་ཉི་མ་ཞིག་ངས་གླིང་རིན་པོ་ཆེ་ལ་བཀའ་འདྲི་ཞུས་ཡིན། ཨོ་དེ་གླིང་རིན་པོ་ཆེ་མངོན་ཤེས་མེད་འགྲོ་བསམ་པ་ཞིག་འདུག་ག་མངོན་ཤེས། མངོན་ཤེས་མེད་འགྲོ་བསམ་པ་ཞིག་འདུག་ག་ཟེར་ནས་ཞུས་ཡིན། གླིང་རིན་པོ་ཆེ་གིས་འཛོམས་འཛོམས་ལ་ཅིག་འདི་ཅིག་མཐོང་ཡག་རུ་ཅིག་འདུག་ག་དེ་གཟིགས་ཡག་རུ་ཅིག་འདུག་ག་ཟེར་གསུངས་པ་རེད། མངོན་ཤེས་ཡོད་ཟེར་ནས་ད་ག་ད་དེ་འདྲ་གནང་མཁན་ཁྱོན་མ་རེད་ད། བས་འདུལ་བ་འཛིན་པ་ཞེ་པོ་ཅིག་བཀའ་གདམས་པའི་དགེ་བཤེས་རང་རེད། དེ་ཚེ་ང་ནང་ཚགས་ཡིན་ཙང་འོ་དེ་འདྲ་གསུངས་པ་རེད། ཟེར་དེ་འདྲ་ཡིན་དུས་ཁོ་མངོན་ཤེས་ཟེར་དེ་ཁོ་ཡོང་ཡག་ཅིག་ཡོད་བསྡད་པ་ཞིག་རེད་འདུག་ག